སྤོ་ལོ་དགོན་པ་དེ་ངོ་སྤྲོད་ཅིག་གནང་དང་། ཡ། ད་སྤོ་ལོ་དགོན་པ་ནི་ཡིན་ན་ནི་ད་ལྟ་ངེད་ཚོ་སྡེ་དགེ་ཨ་ནི་བོད་ལྗོངས་ཆབ་མདོ། ད་ལྟ་འདྲ་ཡིན་ན་ཨ་ནི་ཆབ་མདོ་རྫོང་ཁོངས་ཀྱི་འཇོ་མདའ་རྫོང་གི་མངའ་ཁོངས་ལ་ཡོད་རེད་ལོ། ཕྱི་ཚོ་གཉིས་ཕར་འདྲ་བྱས་ན་ཨ་ནི་སྡེ་དགེ་རྒྱལ་པོ་སྐྱིད་ཀྱི་ཁ་ཡབ་ལ། དེ་ནས་འབྲི་ཆུ་ཤར་ནུབ་གཉིས་ཡོད་པ་ལ་ཨ་ནི་འབྲི་ཆུ་ནུབ་རྒྱུད་ཡོད་རེད་ངེད་ཚོ། འབྲི་ཆུ་ནུབ་རྒྱུད་ཁ་ན་མདོ་ཆུ་ཟེར་གྱི་ཆུ་གཙང་པོ་ཅིག་ཡོང་རེད། དེ་དུས་ཁ་ན་མདོ་དགོན་ཁག་ལྔ་ཟེར་གྱི་ཡོད་རེད། མདོ་དགོན་ཁག་ལྔ་གི་ནང་ལ་ད་མདོ་དགོན་ཁག་དང་པོ་ཨ་ནི་སྤོ་ལོ་དགོན་པ། བ་ར་དགོན་པ། ཨ་ནི་གསེར་གཞོང་དགོན་པ། མདོ་སུབ་དགོན་པ། ཨ་ནི་དུམ་མདོ་དགོན་པ། དེ་ལྔ་ཡོད་རེད། དེ་ལ་ཨ་ནི་འབྲི་ཆུ་ནུབ་རྒྱུད་ཀྱི་ས་གཤིས་ཀྱི་ས་ཆ་རྐྱང་རྐྱང་རེད། ས་གཤིས་ཀྱི་ཨ་ནི་མདོ་དགོན་ཁག་ལྔ་ལབ་རེད་ལོ། ད་དེའི་ནང་ནས་དམིགས་སུ་བཀར་ནས་མདོ་དགོན་ཁག་ལྔ་ནང་ནས་ཡ་གྱལ་སྤོ་ལོ་དགོན་པ་ཐུབ་བསྟན་བསམ་གྲུབ་ནོར་བུའི་ལྷུན་པོ་བཤད་སྒྲུབ་དར་རྒྱས་གླིང་ཟེར་ཡ་དེ་གི་ཨ་ནི་བཤད་སྒྲུབ་གཉིས་ལྡན་གྱི་དེ་ནི་དགོན་པ་ཆེན་པོ་ཅིག་ཡོད་རེད་ལོ། ད་དེའི་ཕྱག་འདེབས་པ་པོ་དེ་སུ་རེད་ཞེ་ན། ཕྱག་འདེབས་པ་པོ་དེ་ཨ་ནི་ས་སྐྱ་གོང་མ་རྣམ་ལྔ་གི་ཨ་ནི་ད་ལྟ་དེ་ནི་དཔོན་སློབ། ད་ལྟ་དབུས་ཐོག་དཔའ་བོའི་རྒྱ་གཞུང་སྤྲུལ་སྐུ་ཟེར་མི་བླ་མ་ཆེན་པོ་ཞིག་ཡོད་ད་ཟེར་བ་དེ་གི་ཕྱག་བཏབ་ནས། འགྲོ་མགོན་ཆོས་རྒྱལ་འཕགས་པ་རྒྱ་ནག་ལ་འགྲོ་བའི་སྐབས་སུ་ལས་སྤོ་ལོ་དགོན་པ་ལ་ཡོང་ནས་དེ་ནི་རབ་ཏུ་གནས་ནས་ཨ་ནི་རྟེན་གཙོ་བོ་དེ་ནི་ཐུབ་པ་ཨ་ནི་དེ་ནི་གསེར་ཟངས་མ་གཅིག་དང་ཨ་ནི་མགོན་པོ་གུར་གྱི་མགོན་པོ་གཅིག་གཉིས་བཏང་རྩ་བ་དེ་ཡོད་རེད། ད་ལྟ་སྤོ་ལོ་དགོན་པའི་ནང་རྟེན་ཆེ་ཤོས་དེ་ལ་དམིགས་བསྡད་བཞིན་ཡོད་རེད། དེ་ཡོད་རེད་ལོ། ད་དེ། ད་དེ་བའི་དུས་དེ་ནི་ད་རིག་གནས་གསར་བརྗེ་ཆེན་པོ་སྒང་ལ་ཨ་ནི་གཏོར་བརླག་ཆེན་པོ་འགྲོ་ནས་ཕྱིས་སུ་ལ་ཨ་ནི་ད་རྒྱ་མི་གི་ཏིག་ཙི་ཅིག་ད་སྲིད་ཇུས་འདྲ་ཅིག་གུ་ཡངས་འདྲ་དེ་ཏིག་ཙི་སྤྲད་ཡིན་པའི་ཁུལ་བའི་སྐབས་སུ་དེ་ན་ལས་དེ་ནི་ད་སྡེ་དང་དགོན་པ་མེད་པ་གི་ཨ་ནི་བསྟན་འཛིན་གྱི་སྐྱེས་བུ་རྣམས་ཀྱི་ཚུར་རུག་རུག་བཟོ་ནས་དེ་དགོན་པ་དེ་གསར་པ་ཅིག་ཡ་ཅིག་ཐོན་ནས་ད་གསར་པ་ཡ་ཐོན། དེ་ནི་དགོན་པ་གྲྭ་ས་དེ་ཡ་མཇལ་ཡི་སྐབས་སུ་ལས་དེ་ནི་ཨ་ནི་འབྲི་ཆུ་གི་ད་ཆུ་རགས་རྒྱག་གི་དུས་ཚོད་དེ་འདྲ་སླེབས་སོང་རེད་ལགས། ད་ལྟ་དེ་དགོན་པ་དེ་གནས་སྟངས་དེ་ག་འདྲ་ཆགས་འདུག་རེད། ད་ལྟ་ད་འབྲི་ཆུ་དེའི་ས་ནས་ཨ་ནི་ད་ཆུ་ཉེ་ས་འབྲི་ཆུ་དེའི་ས་ནས་དེ་ནི་ཆུ་ཉེ་ནས་ད་ལྟ་ད་སྔོན་མ་དེའི་ཚེ་གི་ད་འབྲི་ཆུ་ཉེ་ཕག་གཉིས་བཟོ་རེད་བ་ལགས། རི་དེ་ཉེ་ཕག་གཉིས་བཟོ་ནས་འབྲི་ཆུ་ཀ་ཕག་གཉིས་བཟོ་ནས་འབྲི་ཆུ་ཀ་ཕག་གཉིས་རེད། ད་རེས་མཐའ་མ་དེ་ན་ཨ་ནི་འབྲི་ཆུ་འགག་གི་དེ་ནང་དེ་ན་དེ་ནས་ཡར་ཡོང་ནས་དེ་ནི་ད་དགོན་པ་རྙིང་པ་ཅིག་གྲྭ་ཤག་ད་ཧ་ལམ་70 80ཡོད་རེད། དེ་ཨ་ནི་མཆོད་རྟེན་ཆེན་པོ་ཅིག་ཡོད་རེད། བཤད་གྲྭ་ཡོད་རེད། ད་དེ་རྩ་བ་མེད་ནི་དེ་ཆུ་ནང་ནུབ་ཚར་རེད་ལོ། ད་དེ་ལ་ལྟ་འོང་ཡ་ཅི་གང་ཡོད་མ་རེད། དེ་མ་ཚད་ཀྱི་ལས་ཨ་ནི་དགོན་པ་གསར་པ་ཅིག་ད་ལྟ་བཞེངས་ཡོད་རེད། དགོན་པ་གསར་པ་དེ་དང་མགོན་ཁང་གསར་པ་ཅིག་བཞེངས་ཡོད་རེད། ཆེན་པོ་ཅིག་ད་དེ་གཉིས་ཀྱི་ནུབ་འགྲོ་བའི་ནི་ཨ་ནི་ད་དེང་དུས་ཀྱི་གནད་འགག་ཆེན་པོ་ཅིག་ཐུག་བསྡད་རེད་ལོ། མགོན་ཁང་གསར་པ་དེ་གཉིས་ད་ནི་ནུབ་ཡོད་མ་རེད་བ། ནུབ་མེད་དུས་ཙམ་པ་ད་ནུབ་ཡའི་ཉེན་ཁ་ཡོད་རེད་བས། ད་དེ་ད་ལྟ་མདང་དགོང་ཨ་ནི་ཆུ་ཚོད་4པ་ཚུར་རིང་ལས་ད་དེ་ནུབ་ཡོད་མ་རེད་ལོ། ད་དེ་ཆུ་ཚོད་བཏང་ཡིན་ཟེར་མདང་ཆུ་ཏིག་ཙི་ཅིག་འགྲོ་རེད། ད་དེ་ནི་ཨ་ནི་ད་དྲ་ལམ་ཕྲང་མ་འགག་ཚར་ཟེར་བ་དེ་ད་ནུབ་ཡོད་ན་འཐོར་ཡོད་དོ་འཐོར་མེད་ན་ད་ངས་ཧ་གོ་གི་མི་འདུག་ལོ། གསར་པོ་དེ་ཕལ་ཆེར་འཐོར་ཡོད་ན་བསམ་བསམ་གྱིས་ང་རང་གདེང་ཚོད་བྱས་སོང་ལ། ད་དེ་ནི་ཉིན་གཞུང་གི་ཨ་ནི་ཆུ་མར་འགྲོ་སོང་ང་ལོ། དེ་མ་གཏོགས་དེ་ནི་ཨ་ནི་དེ་དགོན་པ་དེ་ན་ལས་ཀྱི་དེ་ནི་སྡེ་ཞིག་ཡོད་རེད། ད་སྡེ་དེ་མ་ཡོང་ནས་ཨ་ནི་དགོན་པ་དང་དེ་ནི་ད་གྲྭ་པ་ཚང་མ་གི་དེ་ནི་ད་ཆུ་རགས་བརྒྱབ་ནས་ད་དགོན་པ་དེ་ལ་ཆུ་མི་འོང་གི་འགན་སྲུང་བྱས་དུས་མདང་དགོང་མི་འདའ་ཨ་ནི་11་12ཀྱི་དེ་ནི་ཆུ་ཚོད་རྒྱ་མི་ས་བོད་ནི་ཆུ་ཚོད་6པ་དེ་བ་ཡེ་ཤི་6པ་དེ་བ་ཡང་ཟེར་ནས་ཨ་ནི་ས་གཏོར་དེ་ན་བསྡད་མི་ཆོག་ཟེར་འདོམས་ཟེར་ནས་ད་ཕྱི་ཕྱོགས་ཀྱི་དེ་ཆུ་རགས་བརྒྱབ་མི་ཆོག་ཟེར་ནས་འཛིན་བཟུང་བྱས་འདོམས་ཟེར་ནས་ད་སྔོན་མ་ཡར་ཨ་ནི་ས་ཆ་མེད་འཇུག་གི་ཡར་རི་ཉིལ་འགྲོ་ས་གི་ཡར་སྤོ་འགྲོ་ས་གི་ས་ཆ་གི་ཤུལ་རྩ་ཤིག་ཟེར་བ་ཞིག་ཡོད་རེད་ཨ་ལོ། དེ་ན་ཡར་ཁྲིད་འགྲོ་ཚར་ཟེར་ལོ། ཨ་ལེ་ལེ། ཁོ་ཚོས་འཛིན་དགོས་རྒྱུ་མཚན་ག་རེ་ཡིན་ནི་ཟེར། ད་འཛིན་དགོས་རྒྱུ་མཚན་དེ་ད་དགོན་པ་དེ་ལ་ནི་ད་དེ་ན་ཆུ་རགས་འདྲ་བརྒྱབ་ཡོང་ན་ད་ཡང་ཅིག་ད་གང་རེ་བྱུང་གི་ད་དགོན་པ་དེ་དེ་གཙང་མ་ཅིག་ཆགས་སོང་ན་ད་ཨ་ནི་ཡུལ་མི་ཤ་སྤོས་ཡི་ཆ་ལ་ད་སྤོ་ལོ་དགོན་པ་དེ་གི་ཡ་ས་ཆ་གཞན་པ་ལ་ཨ་ནི་སྤོ་དགོས་ཡི་གི་ད་དམིགས་ཡུལ་འདྲ་དེ་བཟུང་འདུག་ཨ་ལགས་དེ་ར། རྒན་ལགས་ད་ལྟ་དེ་སྐོར་མི་30ཅིག་ཡོད་ར། དེ་ཆུ་རགས་བརྒྱབ་མ་ཆོག་རྒྱུ་མཚན་ཅིག་ཡོད་ར། སྐོར་ལ་ཅིག་གསུང་རོགས་གནང་། ལགས་སོ་ལོ། ད་དེ་ངེད་ཚོ་གི་ཨ་ནི་དགོན་པ་དེ་ད་ལྟ་མི་ནང་ལ་ད་འབྲི་ཆུ་གི་ཨ་ནི་ད་དགོན་པ་རྙིང་པ་དེ་དང་མཆོད་རྟེན་དེ་དང་བཤད་གྲྭ་དེ་དང་ཚང་མ་རིལ་ཚར་རེད་ཨ་ལགས། ད་ཆུ་ནང་རྡིབ་ཚར་རེད་ཨ་ལགས། ད་དེ་ཡོད་དུས་ཨ་ནི་དགོན་པ་གསར་པ་དེ་གི་ས་དེ་ནང་ལ་ཆུ་སླེབས་འོང་སྐབས་སུ་དེ་ནང་ལ་དེ་ནི་ཆུ་རགས་བརྒྱབ་མི་གི་ཨ་ནི་ཡང་ངེད་ཚོ་གི་ཡ་གང་དེ་ནང་ལ་ངས་ད་ལྟ་སྤོ་ལོ་སྡེ་བ་རེད། ཨ་ནི་དཔལ་རོ་ཁོང་ར་ཟེར་མི་ཞིག་གི་སྡེ་ཤག་མང་པོ་ཡོད་རེད། དེ་ནི་མ་མི་འདའ་སྐྱབས་ཅིག་ཅིག་ཡོང་ངེད་ཚོ་ཨ་ནི། བཤད་གྲྭ་ལས་ཨ་ནི་ཕྱི་ལོགས་ལས་ཐོས་བསམ་འགྲོ་མི་ཆོག་ཚུར་ཡོང་ནས་འདོམས་ཟེར་ནས་དེ་དུས་ཀྱི་དེ་ནས་ཨ་ནི་ཆུ་རགས་བརྒྱབ་ཡོད་སྐབས་སུ་དེ་ན་ལས་ད་དེ་དུས་དགོན་པ་དེ་གི་ཆུ་རགས་རྩ་ནས་བརྒྱབ་མི་ཆོག་ཟེར་ནས་གནངས་ཉིན་ད་ནང་མདང་དགོང་དགོང་དག་ཆུ་ཚོད་5པ་6པ་དེ་བ་ལས་དེ་ནས་མི་འདའ་སྐྱབས་བཅོལ་གྱི་འཛིན་བཟུང་བྱས་ནས་ཨ་ནི་ཡར་ཕུ་ཁ་སེང་བཤད་པའི་བའི་ས་དེ་ན་ལས་ཡར་ཁྲིད་སོང་ཟེར་ལགས། དེ་ན་གཙང་མ་གཙང་རྐྱང་རེད་ལོ་ད་དེ། ཨ་ལས་དེ་ཁོ་ཚོ་གི་རྒྱ་མི་གཞུང་གི་སེམས་ཀྱི་ཕར་ཕྱོགས་ནས་ཉར་བསྡད་ཡོད་རེད་བས། ཡང་ད་ག་ནང་ད་ནི། བཏང་བྱ་བ་རེད་ཁོ་རང་ད་དེ་ཡར་འགྲོ་ནས་དེ་ན་ཡོང་ནས་ཚུར་ཡོང་མ་ཆོག་གི་བས་རེད་ཨ་ལོ། ད་ཡང་འཇུག་ས་འདི་ཨ་ནི་དགོན་པ་ལས་དེ་ ད་ལྟ་རོ་རོམ་མདོ་དགོན་པ་ལ་ཆུ་རགས་དེ་རྩ་ནས་རྒྱ་མི་ཡོང་མི་ཆོག་ཟེར་འདོམས་ཟེར་ནས་ད་ལྟ་ཚུར་རྩ་ནས་ཡོང་མི་ཆོག་ཟེར་ནས་ཡ་བཤད་ཚར་རེད་ཨ་ལོ་དེ་རེད། ད་ཁོ་རང་ཚོའི་ཆུ་རགས་དེ་ག་རེ་བྱས་ནས་རྒྱག་ཆོག་གི་ཡོད་མ་རེད། ད་དེ་དགོན་པ་དེ་ཨི་རིགས་ཀྱི་རེ་བ་རེད་ཨ་ལོ། ད་དགོན་པ་དེ་རིགས་རྩ་མེད་ཀྱི་ཐུག་སོང་ན་དེ་འདྲ་སྤོ་ལོ་དགོན་པ་རྩ་ནས་ཨ་ནི་ད་ཆོག་མ་ཆོག་གི་བཟོ་འགྲོ་གི་རེད། ཆོག་མ་ཆོག་གི་བྱས་ན་ས་ཆ་གཞན་དག་ཅིག་ལ་ཀྱི་སྤོ་བཅུག་འགྲོ་གི་རེད་ཨ་ལ། ད་དེ་བསམ་བློ་ད་ག་རང་རེད་ལོ། སྤོ་ལོ་དགོན་པ་གི་བརྒྱ་ཆ་ག་ཚོད་ད་ཆུ་ནང་ནུབ་ཚར་རེད་ད་འདི། ད་སྤོ་ལོ་དགོན་པ་བརྒྱ་ཆ་འདྲ་ཅིག་ཡིན་ན་ཨ་ནི་ད་ཕལ་ཆེར་ད་སྤོ་ལོ་དགོན་པ་གི་ཆུ་རྒྱུད་ས་ན་བརྒྱ་ཆ་100་གི་ནང་ནས་ཆུ་རྒྱུད་ཁ་ལ་ཡོད་རྒྱུ་དེ་ཀྱི་བརྒྱ་ཆ་100་གི་ནང་ནས་ད་བརྒྱ་ཆ་10་ལྷག་ཡོད་རྒྱུ་མ་རེད་ལོ། ནུབ་ཚར་རེད་ལོ། སྤོ་ལོ་དགོན་པ་ད་བརྒྱ་ཆ་10་མ་གཏོགས་ལྷག་ཡོད་མ་རེད་བ། དེ་མ་ཡིན་པ་ད་སྤོ་ལོ་དགོན་པ་ནི་དགོན་པ་གི་ཡུལ་ན་ཡོད་རྒྱུ་གི་ད་སྡེ་ཁག་ཅིག་ཡོད་ར། སྡེ་ཁག་སྡེ་ཤོག་ད་ལྟ་ང་ཚོ་འདི་ཡོད་བ་གར་ས། ཨོ་ཡིན་ལགས་སོ་ལགས། སྡེ་ཤོག་སྡེ་ཤོག་ཡོད་བ། སྡེ་ཤོག་ག་ཚོད་ཟིག་ད་སྤོར་ཚར་རེད་ད་ལྟ། ད་དེའི་ནང་ནས་ཨ་ནི་ད་ཁ་སང་སྔོན་མ་གོང་ལས་ཨ་ནི་སྡེ་ཤོག་དེ་འབྲི་ཆུ་བཀག་ཡོད་ད་ཚོད་ནས་ད་ལྟ་དེ་ནས་མ་རི་གནས་འགོ་ཆེ་ས་ཉེ་དགོང་ས་རེད་ཟེར་ནས་ཉེར་ས་དེ་གི་ཨ་ནི་སྡེ་ཤོག་དེ་ལས་དཔེ་གི་སྡེ་ཤོག་ཟེར་རེད། ད་དེ་སྤོ་ཚར་རེད་ལོ། དེ་ནས་ཡར་བརྩི་ཡོང་ནས་ཨ་ནི་མགོ་རིང་ཚན་ཁག་ཟེར་གྱི་ཡོད་རེད། མགོ་རིང་ཚན་ཁག་ཟེར་མཁན་དེ་རི་ཉེ་ཡོད་མ་རེད་དེ། དེ་ལས་དེ་ཚེ་ཨ་ནི་ཉེན་ཁ་ཆེ་པོ་འདུག་ཟེར་ནས་དེ་ཆ་ཚང་སྤོ་ཚར་རེད་ལོ། དེ་ནས་ཡར་ཡོང་དུས་དགོན་པ་གི་རྩ་བ་ཆུ་ཕར་ཁ་དེ་ནང་ལ་ཨ་ནི་ཤང་གི་ཡོད་རེད། རྒྱ་མི་གི་དེ་ཤང་ཡོད་ས་དེ་ནང་ལ་ཨ་ནི་རེ་ཏོག་གྲོང་ཚོ་ཟེར་གྱི་ཡོད་རེད། དེ་གྲོང་ཚོ་དེ་ལས་ཨ་ནི་ཧ་ལམ་མི་ཚང་ད་ལྟ་70 80་ཅིག་ཡོད་རེད། དེ་ཚང་མ་ཡར་སྤོ་ཚར་རེད་ལོ་ད་རེད། ད་ཁོ་ཚོ་ཆ་ཚང་ར་ད་ལྟ་སྤོར་ས་དེ་ག་བ་རེད་ནི་དེ་མི་ག་ཚོད་ཟིག་སྤོར་ཡོད་ད་ལྟ། ད་དེའི་ས་དེ་ནས་ཧ་ལམ་ཆ་ཚང་གཅིག་གི་སྤོ་དགོས་ས་དེ་གཉིས་སྤོ་དགོས་ས་དེ་ངེད་ཚོ་ས་ན་ཨ་ནི་རྟ་ཁྱེར་སོང་དུ་ཧ་ལམ་ཆུ་ཚོད་3་ཚད་ཀྱི་ལམ་ཁ་དེ་ན་ལས་ཤུལ་རྩ་ཤི་ཟེར་མི་གི་དེ་ན་ལ་ཐང་ཅིག་ཡོད་རེད་ལོ། དེ་ན་སྤོས་ཡོད་རེད། ད་དེའི་སྤོ་ནང་ནས་ཨ་ནི་ད་སྡེ་ཤོག་གསུམ་གི་དེ་ན་ལས་ད་ལྟ་གྲོང་མི་སྤོས་སོང་རེད། དེ་སྡེ་ཤོག་རེ་རེའི་ནང་ལ་ཨ་ནི་ཕ་དེ་གྲོང་ཚོ་ཨ་ནི་60 70་ད་དེ་ཚོ་ཚོ་ཡོད་རྒྱུ་རེད་ད། ད་60 70་ཡོད་རེད། དེ་ནས་ཨ་ནི་བཟའ་ཚང་མང་ང་ལས་དེ་ནས་བཟའ་པ་སྐྱབས་བཅོལ་རེ་ཚོ་ཡོད་མི་གི་ཡོད་རེད། དེ་ནས་ཨ་ནི་གཉིས་རེ་གསུམ་རེ་ཡོད་མི་གི་ཡོད་རེད། དེ་ནས་ད་དེ་བའི་དུས་དེ་ངས་དེ་ཐིག་ཚད་འདི་དེ་གྲངས་ཀ་འདི་དེ་ཤེས་ས་མ་རེད། ག་ཚད་ཚེ་མི་འབོར་ག་ཚད་ཡོད་ཤེས་ཡོད་ན་ཤེས་སྟངས་ད་དེ་ཚད་རེད་ལགས། ཤུལ་རྩ་ཤི་ལ་ད་སྡེ་ཤག་དེ་ནང་དུ་གསུམ་སྤོར་ཚར་བ། སྤོར་དུས་ཙམ་པ་ད་ཁོ་རང་ཚོའི་གནས་སྟངས་དེ་ག་འདྲ་ཡོད་རེད། དེའི་སྐོར་ལ་ངོ་སྤྲོད་ཅིག་གནང་དང་། ད་གནས་སྟངས་ཟེར་ན་ད་ཨ་ནི་ཅིག་ད་དགུན་ཁ་རེད། ཨ་ནི་སྟོན་ཁ་རེད་དགོས་རེད། གུར་ད་དེ་ལ་དཀའ་ལས་ཡོད་རྒྱུ་རེད་ཨ་ལོ། ཅིག་ད་ཁ་ལོག་གི་སོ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 ་ཅིག་ད་ཨ་ནི་ད་ལྟོ་སློབ་སྤྲད་སྟངས་ཅིག་ཅིག་རོགས་ན་ལག་པ་ཟེར་འདི་ལས་མ་ད་ཨ་ནི་རང་དབང་ཞེས་ཚོར་བཏགས་དུས་རྒྱབ་བསྐུལ་ཨ་ནི་སོ་སོ་ཁ་ལོག་བཟུང་ནས་བསྡད་ཆོག་གི་མ་རེད་ཨ་ལོ། དེ་རེད་གུར་ནང་ལ་ཕུབ་དགོས་དུས་དགུན་ཁ་རེད། ཨ་ནི་ངེད་ཚོ་བོད་ནས་འདི་ས་གྲང་མོ་རེད་ཨ། དེ་ཅིག་དེ་དཀའ་ངལ་དོ་འཕྲད་དོ་འཕྲད་བཞིན་པ་རེད། དེ་ད་ཅིག་དཀའ་ངལ་འཕྲད་ན་གི་ཨ་ནི་རྒྱལ་ཁབ་ཅིག་གི་སྟངས་འཛིན་བའི་འགྲོ་དེ་ཅིག་བྱེད་ཀྱི་ཡོད་མ་རེད་ཨ་ལོ། ཅིག་ད་སྡུག་ན་གི་དུས་དུས་བྱུང་བའི་སྒུག་བསྡད་ལ་མ་ད། ད་ཁོང་ཚོ་རོགས་པ་ནུ་ག་ནས་རྒྱ་མི་གཞུང་གི་རོགས་པ་ནུ་ག་ནས་ནུ་ཅིག་ཡོད་ན། ད་རོགས་པ་ཟེར་ན་མི་བདུན་སྣོན་མི་ཚང་རེ་ལ་ཨ་ནི་གུར་འདྲ་རེ་རེ་ཕུབ་ཡོད་རེད། དེའི་ནང་ན་ཨ་ནི་མི་ཚང་10་ཡོད་ན་10་གུར། དེ་ནས་མི་ཚང་རེ་རེ་ལ་ཨ་ནི་གཉིས་གསུམ་ཅིག་ཡོད་ན་གཉིས་གསུམ་ཅིག་གུར་ཕུབ་ནས་དེ་དེ་ལས་ཨ་ནི་འབྲས་འདྲ་གྲོང་ཁྱེར་འདྲ་དེ་དེ་ཚོ་དེ་ཚོ་ད་དེ་མ་གཏོགས་པ་ཟེར་ཅིག་སྤྲད། ད་དེ་འདྲའི་འདུག་དོ། དེ་ནས་ཨ་ནི་སྔོ་ཚལ་འདུག་དོ། ད་ཉི་མ་རེ་ལ་ལྟོ་ཐེངས་མ་གསུམ་རེ་ཚོ་སྤྲད་དེ་རེད། དེ་ནས་རྒད་པོ་ཚོ་ཞིག་ཡོད་རེད། དེ་ནས་ཨ་ནི་དེ་ན་བསྡད་མི་ཆོག་ཟེར་ནས་རྒད་པོ་དེ་ཚོ་ཡར་འཇོ་མདའ་ལ་སྤོས་ནས་ཚོ་ཞིག་རྒས་གསོ་ཁང་ལ་བཙུགས། བདག་པོ་ཡོད་མི་ཞིག་བདག་པོ་ལོག་ལ་བཞག་ཞིག་ཨ་ནི་རྒད་པོ་ཚོ་ཡར་འཇོ་མདའ་རྫོང་ཐོག་ལ་ཨ་ནི་ཡར་ཁྱེར་ཚར་རེད་ལོ། ནི་རྒད་པོ་ཁོ་རང་ཚོ་རྒད་པོ་དེ་ཚོ་ཕར་སྤོར་རེད་མ་གཏོགས་ད་ནང་མི་དེ་ཚོ་ཁྱེར་ནོ་དེ་ནོ་ཡོད་མ་རེད། ད་ནང་མི་མ་རེད་ལོ། ཅིག་རྒད་པོ་དེ་ཚོ་འགྲོ་ཆོག་ན་མ་ཆོག་ན་ད་འདི་རྒད་པོ་དེ་ཚོ་དེ་ཡི་བསྡད་མི་ཆོག་ཟེར་དེ་ན་གོ་ཡང་འཇོ་མདའ་ལ་ཡར་སྤོ་ཚར་རེད་ལོ། བསྡད་མི་ཆོག་རྒས་གསོ་ཁང་ལ་འོ་ད་དེ་ན་བསྡད་ཆོག་གི་མ་རེད་ཟེར། ཨ་ལས་མི་ག་ཚོད་ཟིག་ཡོད་ན་རྒན་ལགས་ཧ་གོ་ཡོད་ན། ད་དེ་ང་ད་དེ་ན་རྒྱུན་རིང་པོ་རེད་འགྲོ་རེད། ཅིག་རྒད་པོ་མང་པོ་ཡོད་རྒྱུ་རེད་གོ་ལོ། ད་ངས་གཅིག་གཉིས་བརྩི་དགོས་ན་ད་ལྟ་ངས་བརྩི་ཐོག་ཆོག་གི་མ་རེད་ལོ། དེ་རེད། ད་དེ་བའི་དུས་ད་རུང་དེ་མ་ཚད་ལི་ཨ་ནི་ངེད་ཚོ་གི་དེ་ན་བའི་དུས་ཡར་ཡུལ་མི་སྤོ་འགྲོ་བའི་སྐབས་སུ་དེ་ན་ལ་ད་མི་རེ་རེ་ལ་ཨ་ནི་ད་ཀྲུང་གོ་ཀྲུང་དབྱང་གི་ད་ལྟ་མི་དྲག་དེ་ཚོ་མོ་བཙུགས་ཤིང་བཙུགས་བཙུགས་ཞེས་པའི་གི་མི་དྲག་དེ་ལྔ་གི་པར་རེ་རེ་ཁུར་བཅུག་དེ་དུས་ཁ་ལ་ཨ་ནི་ཁ་དེ་ནས་མ་དེ་ནས་ད་ལྟ་རྒྱ་མི་གི་རྒྱལ་དར་རེ་གོན་བཅུག་དེ་ནས་ཨ་ནི་ད་གང་རེ་ཚོ་འགྲོ་ཡར་འགྲོ་རྫས་ཀྱི་ལམ་ཁ་གཅིག་ཁང་ལ་སོང་ན་དེ་དུས་སྟེང་ན་རྒྱལ་དར་རེ་བཙུགས་བཅུག་འདོམས་བརྩིས་ནས་ཡིན་གཅིག་མིན་གཉིས་དེ་མ་བཙུགས་ན་ཁོ་རང་མི་དྲག་ལ་རྩ་ལ་བཙུགས་མིན་ཟེར་འདོམས་བརྩིས་བཙན་བཀའ་བཏང་འདོམས་བརྩིས་ད་དེ་བཙུགས་བཅུག་སོང་ལོ། དེ་ཁ་སང་ཁེན་གིར་དེ་ག་རང་། ཨོ་ཁ་སང་དེ་ག་རང་རེད་ལོ། ཁ་སང་ཁ་ཉིན་གི་དེ་ག་རང་རེད། སྔོན་མ་གི་ད་ག་རང་རེད་ལོ། ད་གཅིག་མཚུངས་རེད། ཁོ་རང་ཚོ་ག་རེ་གོན་གྱི་ཡོད་རེད་ཟེར། གང་རེད་ཞོག་ཟེར་རྒྱལ་དར། ཨོ་རྒྱལ་དར་གྱི། རྒྱ་མི་གི་རྒྱལ་དར་དེ་རྒྱབ་ལོགས་ལ་གྱོན་བཅུག་གཅིག་ལག་པ་ཁ་ལ་ཟིན་བཅུག་ཨ་ནི་མའོ་ཀྲུའུ་ཞིན་གཙོས་བྱས་པའི་གི་ཀྲུང་དབྱང་གི་མི་དྲག་བཞི་ལྔ་ཅིག་འདུག་བ་ལ། མའོ་ཀྲུའུ་ཞིན། ཏེང་ཞའོ་ཕིང་། ཅང་ཙེ་མིན། ཨ་ནི་ད་ལྟ་ཧུའུ་ཅིན་ཐའོ། ཞི་ཅིན་ཕིང་། ད་དེ་བཞི་གི་པར་དེ་ཡར་ཁུར་བཅུག་འདོམས་ཟེར་པར་ཆེན་པོ་རེ་བསྐུར་འདི་ད་དེའི་ས་དེ་ཡིན་གཅིག་མིན་གཉིས་ཁུར་བཅུག་ད་དེ་ཡར་ནས་ཡར་སྒྲོན་བཅུག་ངེད་རེ་བཞུགས་ན་ནི། ད་ཆོས་པ་ཆེ་བ་གི་མཆོད་ཁང་ནང་ནས་ཨ་ནི་ད་ཡར་རྒྱལ་བ་རིན་པོ་ཆེ་གི་པར་དེ་ཚོ་དེ་དོ་བླ་མ་རྩ་བ་ཆེ་བོ་གི་པར་དེ་ཚོ་མཆོད་ཁང་ནང་ཤོར་ནས་ཆུ་ཆེན་པོའི་བས་བཅུག་ད་བ་ལོ། ད་དེ་བས་ལྷག་ཚེ་བཅུག་འདོམས་ཟེར་མི་རྩ་ནི་བཀའ་བསྟན་འདི་དང་ ཨ་ནི་བཟོ་བསྡད་བཞིན་འདུག་ལོ། ད་དེ་དངོས་ཟོར་དོད་པོ་རེད་ལོ། དེ་དེ་ཁྱབ་བསྒྲགས་བྱེད་དགོས་ར་ཁོ་རང་། ཨོ་ཡ། ད་དེ་ཁྱད་པར་གྱི་ཡོད་ག་འདྲ་ཡོད་ཤེས་ཡོད་ན་གང་ཅི་ཁྱད་པར་ཁྱད་པོ་ཡོད་ཤེས་འདུག་མེད་ཟེར་དེ་དེ་བཅུག་གི་མ་རེད་ལོ། རེད། ཡིན་གཅིག་མིན་གཉིས་བཙན་བཀའ་བཏང་ནས་མི་འདོད་བཞིན་དུ་ད། དེ་ནི་ད་ལྟ་སློབ་གྲྭ་ཕྲུ་གུ་མང་པོ་ཅིག་ཡོད་ཀྱི་རེད། དེ་ནི་ད་ལྟ་དེ་སྤོ་ལོ་གྲོང་ཚོ་དེ་སློབ་གྲྭ་དེ་ཚོ་ཡང་ནུབ་ཚར་རྒྱུའི་གནས་ཚུལ་ཅིག་གོ་གི་འདུག་བ། དེ་དེ་ཁོ་རང་ཚོའི་སློབ་གྲྭ་དེ་ཚོ་ག་པར་འགྲོ་དགོས་རེད་ནི་ད་ལྟ། ད་སློབ་གྲྭ་དེ་ཚོ་ཕལ་ཆེ་བ་དམངས་བཙུགས་རེད་ལོ། ད་དམངས་ཀྱི་ནང་ལ་མ་དགོངས་རྒྱུ་རེད་ཡ་རེད། ད་དེ་ཚོ་དེ་ཨ་ནི་ད་སྤོ་མ་དགོས་གི་དེ་ཚོ་སྤོ་མ་དགོས་གི་ས་ལ་སོང་ཡོད་ར། སྤོ་དགོས་རྒྱུ་དེ་སྤོ་དགོས་གི་མི་ཚང་ནང་ལ་ཕར་འགྲོ་ཚར་རེད་མེད་ཚེ་དེ་གཞན་དམིགས་སུ་བཀར་ནས་གང་ཞོག་སློབ་གྲྭ་བསྡད་ས་ཡིན་ཟེར་ནས་གུར་ཡར་འགྲོ་འདུག་དེ་ལས་ཡང་དམིགས་སུ་བཀར་ནས་ཨ་ནི་ཀྱི་ཡོན་ཏན་འདྲ་བཞག་ཡང་འདྲ་ཆ་ཞིག་ཅིག་གང་ཅིག་ཡོད་མ་སོང་ལ། ཨ་ནི་དེ་ལས་ཡོད་ཀྱི་ཅིག་ཅིག་འདི་པ་འདྲ་ཅིག་ཅིག་གང་ཅིག་གང་རེ་ཞིག་བྱས་མ་སོང་ལ། གཞུང་ངོས་ནས་ད་གཞུང་ངོས་ནས་ཁོ་རང་ཚོ་ལ་ད་ཅིག་ལམ་སྟོན་རུ་ག་རེ་བྱེད་ཡོད་ན། ཁོ་རང་ཚོ་ད་ཅིག་བསྡད་ས་གསར་བ་རག་ཡ་འགྲོ་དེ་འདྲ་རུ་བྱེད་ཀྱི་ཡོད་ན། ཡང་མིན་ན་ཡང་ཅིག་ད་མུ་མཐུད་ནས་གུར་ནང་ན་བསྡད་དགོས་ཡོད་ན་དེ་འདྲ་རུ་ལམ་སྟོན་རུ་ག་རེ་གནང་གི་ཡོད་ན་ཁྱེད། ད་ལམ་སྟོན་འདྲ་ཟེར་ན་ད་ཨ་ནི་ད་ཅིག་ཡ་ས་ཆ་གཞན་པ་ལ་སྤོ་དགོས་ཟེར་མི་ནི་ཧིན་མ་ནས་ཨ་ནི་སྤྱིར་བཏང་གང་རེ་བྱུང་ངེས་ཞོག་གི་ད་ལྟ་ཡུལ་མི་དེ་ཡ་ཡུལ་མི་ཤེས་པའི་གང་ལ་ཨ་ནི་ས་ངན་གོ་འཇོག་དེ་ཚོ་དེ་ཆུ་རྒྱུད་ལ་ཡོད་འདི་ཚོ་སྤོ་དགོས་བསྡད་མི་ཤག་ཟེར་གྱི་ཡོད་རེད། ད་དེ་ངེད་ཚོ་ལ་དམིགས་སུ་བཀར་ནས་ངེད་ཚོ་ལ་འབྲི་ཆུ་ལ་དེ་ཚེ་གི་དགྲ་ཡོད་སོམ་སོམ་ཅི་ཡོད་མ་རེད། དེ་དམིགས་སུ་བཀར་དང་ཧོ་པའི་ཁ་ལས་ད་དེ་འདྲའི་བའི་ཉེན་ཁ་ཆེན་པོ་དེ་སླེབས་དགོས་སྐབས་སུ་དེ་ན་ལས་ཨ་ནི་ཡར་སྤོ་ཚར་རེད་མ་གཏོགས་དམིགས་བསལ་ཉེན་ཁ་ཅི་ཡོད་མ་རེད། ད་དེ་ཚོ་དེ་ལས་ད་ཅི་བསྡད་ས་འགྲོ་ཅི་དམིགས་བསལ་ཟེར་ནས་ཅི་ཡར་རྒྱ་མི་ཁྱེད་ད་འདི་ན་ཡོད་དེ་ན་ཡོད་ཟེར་ནས་རྒྱུ་མཚན་དེ་ཚོ་ལས་ཨ་ནི་རྒྱུ་མཚན་ལ་ཅི་གང་ཤེས་མ་སོང་ལོ། ད་ག་རང་ད་ཡོད་ལ་མ་གཏོགས་ལས་ད་ལྟ་གནས་སྐབས་ལ་ཅི་ཡོད་ས་མ་རེད་ལོ། དེ་ནི་ད་ལྟ་འདི་གནས་ཚུལ་གོ་ཡ་འགྲོ་ཡིན་ན། དོ་ནི་གཏེར་ཁ་སྔོག་འདོན་ནོ་མང་པོ་ཅིག་ཅིག་ཡོད་རྒྱུ་དེ་ན་ནོ་གལ་ཆེ་ཅིག་ཡང་འདུག་དེ་དེ་སྐོར་ལ་རྒན་ལགས་ཅིག་གསུངས་དང་། འོ་ད་གཏེར་ཁ་སྔོན་འགོག་ཟེར་ན་ངེད་ཚོ་གི་ཡིབ་རྡོ་ནང་དེ་ན་ལས་ད་ལྟ་སྤྱིར་བཏང་ཨ་ནི་ངེད་ཚོ་དགོན་པ་དེ་ནས་འབྲི་ཆུ་དེ་ལས་ད་གཏེར་ཁ་སྔོན་འགོག་ཟེར་ན་དེ་གི་ཡུལ་པ་ནང་དེ་ན་རྡོ་སོལ་རྡོ་གསེར་རྡོ་ཨ་ནི་ཧ་ཡང་དེ་ཚོ་ལ་མང་པོ་ཡོད་ས་རེད་བ་ལགས། དེ་ནི་དེ་ན་སྣུམ་མཛོད་ཆེན་པོ་ཅིག་ཡོད་ས་རེད། དེ་བ་ཡེ་ཤེས་ལ། ད་དེ་ཡོད་དུས་དེ་ཡོད་ལས་ཤེས་ནས་ལོ་རྟག་པར་ཨ་ནི་རྒྱ་མི་གིས་ཡོང་ནས་རྡོ་ཆོན་ཆོན་ག་ཞོལ་ལ་ཡི་གེ་ནས་དམར་དམར་རེ་འཇེབ་འདོམ་ཙི་ནི་རྟགས་འཇེབ་ནས་དེ་ན་དེ་ན་འདུག་ཟེར་རྡོ་དེ་ར་ར་རེ་ཁུར་ནས་འགྲོ་བསྡད་རེད་ལོ་རྒྱ་ནག་ལ་མར། ད་དེ་ན་ཡོད་རེད་ཟེར་དགོས་དུས་དེ་ནས་ད་དེའི་གི་ཨ་ནི་རྐྱེན་བྱས་ནས་ད་དེ་ན་མར་ཡོང་ནས་ད་གཏེར་ཁ་སྔོག་འདོན་བྱེད་དགོས་པ་ལ་གློག་ཁང་ཆེན་པོ་ཅིག་མ་བརྒྱབ་ན་གཏེར་ཁ་དེ་ལོན་གི་ཐུབ་གི་མ་རེད་ལགས། ད་དེ་འབྲི་ཆུ་དེ་ནས་གློག་ཁང་ཅིག་སྤྲང་མོ་ཅིག་རྒྱལ་སྤྱི་བྱས་འདོམ་ཙི་ནས་དེ་ན་ཨ་ནི་དེའི་གཏེར་ཁ་དེ་སྔོན་འགོག་བྱེད་ཤེས་ལས་བྱས་ནས་དེ་སྟག་ཚང་དུ་བཙུགས་དགོས་དུས་དེ་ནས་ད་ངེད་ཚོ་བསྡད་དོ། ཨ་ནི་རྒྱ་གཉིས་སུ་བར་ལ་འཁྲུག་པ་ཐུག་འདོམ་དེ་ནས་དེ་མི་སེར་ཁྲག་སྦྱོར་རེ་གི་ཏིག་ཙིག་ཅིག་གི་དོན་རྐྱེན་ལྷག་སོང་རེད་ལ། དོན་རྐྱེན་དེ་སྐོར་ལ་ཅིག་གསུངས་འདུག་གིན། དེ་དོན་རྐྱེན་དེ་སྐོར་ལ་ཨ་ནི་2017་ལོ་ལ་ཨ་ནི་དེ་ན་ཡོང་དུས་དེ་ནས་ཨ་ནི་སྡེ་ཞོག་ལངས་འདོམ་ཟེར་ནས་ད་ངེད་ཚོ་མི་རབས་ཀྱི་མཆོད་པའི་གི་མཆོད་གནས་ཀྱི་དེ་ནས་ཨ་ནི་གཞི་བདག་རྩ་ཆེ་པོ་དེ་ལས་དེ་ནས་ཕྱི་ཕྱོགས་ཀྱི་རྟགས་ཅན་དེ་འདྲ་གཏོང་དགོས་དུས་མི་ཤག་ཟེར། དེ་ནས་རེ་ཐག་གྲོང་པ་དེ་ཚོ་དེ་དང་ཨ་ནི་དགོན་པའི་གྲྭ་པ་ཞིག་ཡར་ལངས་ནས་ངོ་རྒོལ་ཡི་སྐབས་སུ་དེ་ན་ལས་དེ་ནས་ངོ་རྒོལ་ཡི་དུས་འཇམ་ན་ནི་མ་དམག་ལོ་དེ་ན་མང་པོ་ཡོང་། ཨ་ནི་60 70་གོང་གཏོང་ཙི་ནི་གདོང་ཡ་གདོང་། བཙོན་ཁང་ནང་བཙུད་ཡ་བཙོན་ཁང་ནང་བཙུད། དེ་ནི་ཅི་2007་དེ་བ་ལ་རེད་ལོ། ད་དེ་བྱས་ནས་དེ་ནི་རབ་ཏུ་ཟབ་པོ་བྱས། དེ་བྱས་པའི་གི་རྐྱེན་གྱིས་དེ་ནི་ཨ་ནི་རྒྱ་སྐུ་སྲུང་འདྲ་གཅིག་འདུག་ཨ་ནི་རྒྱ་དཔོན་པོ་གཅིག་དེ་ལས་ཨ་ནི་ད་ལྟ་མོ་ཊ་བཏང་མཁན་ཞིག་ཡོད་ས་རེད། དེ་གུར་ནང་ལ་ཕུབ་བསྡད་དུས་དེ་ན་ཨ་ནི་མཚོན་ངེད་ཚོ་གི་ད་ལྟ་གྲྭ་པ་གཉིས་སུ་འགྲོ་འདི་དེ་དང་འཛིང་མོ་དགོས་དེ་རྒྱ་དེ་གཉིས་བསད་ཡོད་རེད་ལོ། དེ་གི་རྐྱེན་བྱས་ནས་ཨ་ནི་2010་ལོ་ལ་གྲྭ་པ་དེ་གཉིས་ཆབ་མདོ་ལ་བཙོན་ཨ་ནི་གསོད་ཐབས་བཏང་སོང་ལོ། ད་ལྟ་དེ་འབྲི་ཆུ་གི་ཆུ་ཅིག་ད་ཁོ་རང་ཚོ་གི་ཁ་སང་ནས་ཁོ་ཚོ་བཏང་ཡོད་ཟེར་གི་འདུག་བ། ད་རྒྱ་མི་གཞུང་གིས་ན་ཆུ་དེ་བཏང་ཡོད་ཟེར་གི་འདུག་ད་ད་ལྟ་ཆུ་དེ་བཏང་ནོ་ཁ་སང་ཁོ་རང་ཚོ་བཤད་པ་ན་ཆུ་ཚོད་4་པ་དེ་ནས་བཏང་ཡིན་གསུངས་གི་འདུག་བ། ཆུ་ཚོད་4་པ་དེ་ནས་བཏང་ཡོད་ཟེར་གི་འདུག་ནི་དེ་ད་ལྟ་ངོ་མ་བཏང་དེ་ཆུ་ཚོད་4་པ་ནས་བཏང་ཡོད་རེད་པས། དེ་གཅིག་བྱས། དེ་ནས་བཏང་ཅིག་ད་ད་ལྟ་གི་གནས་སྟངས་དེ་རིང་གི་གནས་སྟངས་དེ་ག་འདྲ་ཆགས་མེད་དེ་སྐོར་ལ་ཞིག་གསུངས་དང་། དེ་དེ་མདང་དགོང་ཨ་ནི་བོད་ནས་ཆུ་ཚོད་4་པ་ཚེ་ལས་ཆུ་དེ་བཏང་དབང་དུ་བཏང་ན་ཆུ་ཆེན་པོ་གཅིག་བཏང་ཡོད་མ་རེད་ལ། དེ་ནས་མ་ཤོར་ས་དེ་ལས་ཨ་ནི་ཤོར་རྫས་དེ་ལས་དེ་ནས་བདུན་བརྒྱད་ཅིག་ཡིན་མིན་མི་འདུག་བ། ན་རི་གཅིག་ཤོར་དགོས་ན་དེ་ནས་འཕྲུལ་ཆས་བདུན་བརྒྱད་ཅིག་གིས་ཤོར་ཐུབ་གི་མ་རེད་ལ། ད་ཉི་མ་མང་པོ་དེ་ཟེར་འགོར་སོང་། ད་དེ་བས་དུས་ཤོར་ས་དེ་གི་ཆུང་ཆུང་གཅིག་ཡིན་མིན་ཡོད་མ་རེད། དེ་ནས་ཡ་ད་དཔེར་ན་ངེད་རེ་བྱུང་ན་ཡིན་ན་ད་སྦ་སུལ་གི་ཆུ་ནས་མ་གཅིག་འོང་གི་འདུག་བ་ལ། བ་ནས་མ་ཕ་ལམ་ཁ་ནས་མ་ཤར་ཆུ་ཆེ་པོ་གཅིག་ཡོང་གི་འདུག་བ། ད་དེ་ཚེ་གཅིག་མདང་དགོང་འགྲོ་ཡིན་བསམ་པའི་ཚེ་གཅིག་ད་འགྲོ་རེད་ལོ། ད་དེ་གི་རྐྱེན་བྱས་ནས་ད་དཀོན་མཆོག་བཀའ་དྲིན་རེད། དེ་ནས་ཆུ་གི་ཨ་ནི་ས་དེ་ཕར་ཚུར་ས་མུ་ཆེ་ཆེ་མུ་ཆེ་ཆེ་ཡོད་ནས་ད་ནངས་ཞོགས་པ་ཆུ་ཚོད་12་དེ་བ་ཡེ་ཤེས་ལས་དེ་ནས་ཆུ་ཆེ་བ་དེ་འགྲོ་རེད། ཨ་དེ་ད་ད་ལྟ་གནས་ཚུལ་གྱི་ཚུར་ཀ་ང་ཡོད་ས་གི་ཨ་ནི་ཆུ་དང་གཤམ་དུ་སྤོ་ལོ་དགོན་པ་ཡོད་ས་གི་དེ་དེ་ཚོ་དྲ་རྒྱ་བཀག་ཚར་ཟེར་བ་རེད། ད་དགོན་པ་དེ་ཅི་རེད་ཡོང་མི་ཤེས་མེད་དེ་མདང་དགོང་དེ་འདྲའི་ཞིག་ཆུ་ཆེ་པོ་དེ་སོང་ཡོད་མ་རེད་ལགས། ད་ད་ལྟ་འབྲི་ཆུ་དེ་ཁ་ཅིག་ད་རྒྱུན་རིང་པོ་ཞིག་འགོར་ཡོད་རེད་བ། འགོར་དུས་ཙམ་པ་ལ་ད་ཆུ་དེ་བཏང་ཅིག་ཤུགས་ཆེན་པོ་ཅིག་ཤོར་ཡོད་ན་ད་དེ་འོག་ལ་ཅིག་ཉེན་ཁ་འདྲ་ག་རེ་འདྲ་མཐོང་གི་ཡོད་ན་རྒན་ལགས། ད་དེ་ཁ་སང་ཧི་མ་ལོ་ཅིག་ལབ་ཡ་ཅིག་ཡོད་རེད་ལོ། ད་དེ་ནས་མ་ཆུ་དེ་ཏིག་ཙིག་ཡང་ནི་བཤང་ཉན་གི་མི་འདུག་ཟེར། ཨ་ནི་རང་ཤང་རྒྱང་གི་བཀའ་ཡོད་རེད་ཟེར། དེ་ག་སེ་ཆུ་དེ་དེ་ནས་མ་བཤང་ཡོང་ན་དེ་ནས་མ་ད་ཆུ་སྣ་འགྲོ་ས་དེ་ན་ལས་ཨ་ནི་ད་རྫོང་ཁག་མང་པོ་འདུག་དེ་ནས་མ་ད་གཙོ་ཆེ་བ་ འབའ་ལི་རྒྱལ་གསུམ་དེ་མི་ནི་མ་མ་འགྲོ་བའི་སྐབས་སུ་དེ་ན་ལ་ཧྲང་ཧེ་དོ་དེ་ནི་རྒྱ་མི་གི་ཞིང་ཆེན་མང་པོ་དང་འབྲེལ་བ་ཡོད་རེད་ཨ་ལོ། དེ་ནི་མ་དེ་ཏག་ལག་ཏོག་མ་བཏང་གི་རེད་ཟེར་གྱི་ཟེར་འགྲོ་རེད་ལོ། དེ་འགྲོ་དུས་དེ་ད་དེ་ཚོ་དེ་ལས་ཚང་མ་ནི་ཧུན་མ་ནི་ཁྱབ་སྒྲོག་བཟོ་ནས་ད་དེ་ནི་མ་འབྲི་ཆུ་འདི་མ་འགོར་རེད། འབྲི་ཆུ་འགོར་འོང་གི་དུས་ཚོད་དེ་ལ་ད་དུས་ཚོད་དེ་དེ་དེ་ན་འགྲོ་རེད། ད་དེ་འབྲི་ཆུ་ཁ་ལ་ཡོད་རྒྱུ་དེ་གི་ཚང་མ་ཨ་ནི་ད་བསྡད་མི་ཆོག་ཟེར་འདོམས་ཟེར་ནས་གང་རེད་ཀྱི་རྒྱ་མིའི་ས་ནས་མ་ཁྱབ་སྒྲོག་བས་ཚར་རེད་ལོ། ཧུན་མ་ནི་ད་གཙོ་ཆེ་བ་ད་ངེད་རེད་ཀྱི་བོད་ས་ནས་དུ་གྲོགས་མོ་གྲོགས་མོ་དུ་ད་མ་སྐོམ་དུ་དེ་མ་དེ་ཅིག་ཐུག་རེད་མ། གྲོགས་མོ་སྐྱིད་ཡོད་མ་རེད་ལ། ད་ངེད་ཚོ་ས་ནས་མ་གཙོ་ཆེ་བ་རྒྱ་མིའི་ས་ནས་མ་རེད་ཨ་ལ། རྒྱ་གི་ཞིང་ཆེན་དེ་ཚོ་མང་པོ་དང་འབྲེལ་བ་ཡོད་རེད་ཨ་ལ། དེ་ཚོ་ས་ནས་གང་རེད་བྱུང་ཏག་ཏག་ད་བཟོ་ཚར་གི་རེད་ལ། བུ་ལི་དགོན་པ་གི་བུ་དགོན་ཅིག་ཡོད་པ་དེའི་སྐོར་ལ་ངོ་སྤྲོད་ཅིག་གནང་དང་། འོ་ད་དེ་ངེད་ཚོ་ལ་ཨ་ནི་ད་ལྟ་སྤྱིར་བཏང་ང་ཨ་པོ་ལི་དགོན་པ་གི་ཨ་ནི་མ་དགོན་ཟེར་རེད། ཨ་ནི་མ་དགོན་ལ་བུ་དགོན་25་ཡོད་ལབ་ཡོད་རེད། བུ་དགོན་25་གི་ནང་ནས་ཨ་ནི་དགོན་ཚིག་དགོན་པ་དང་ད་ལྟ་དགོན་སོག་དགོན་པ་ཟེར་བའི་དགོན་པ་གཉིས་ཆགས་ཡོད་རེད། དགོན་སོག་དགོན་པ་དེ་ཡར་ལ་ཁ་ལས་རེད། དེ་ལས་ཤང་ཆ་གི་ཡོད་མ་རེད་འབྲི་ཆུ་གི། ད་དགོན་ཚིག་དགོན་པ་ཟེར་མཁན་དེ་རིགས་ཉེ་ས་དེ་ནས་མ་རེད་ལོ། ད་དེ་དུས་གྲོང་པ་དེ་དང་ཨ་ནི་དགོན་པ་དེ་ནས་མ་ད་གི་དབྱེན་ཞིག་དེ་ནས་མ་ཨ་ནི་རི་དེ་ཉེ་འདོམས་དེ་ནས་དེ་ད་ལྟ་དགོན་པ་དེ་ལས་ད་རི་ཉེ་ས་དེ་ལ་ན་ཉེན་ཁ་ཁེ་ཕོང་འདུག་བ། དེ་དགོན་པ་དེ་དེ་ན་ཨ་ནི་བསྡད་མི་ཆོག་དེ་ཡིན་གཅིག་མིན་གཉིས་ད་ས་ཕ་གཞན་དག་ལ་གཤག་དགོས་ཟེར་ད་ལྟ་ཨ་ནི་སྲིད་ཇུས་སྒྲོག་དང་སྒྲོག་བཞིན་པ་རེད་ལོ། དེ་ལས་དགོན་ཚིག་དགོན་པ་ཟེར། དགོན་ཚིག་དགོན་པ་རེད་བ་ལ། ད་ནང་ཞོགས་པ་ནས་ད་ཅིག་དྲ་རྒྱ་དེ་ཚོ་བཀག་བཞག་འདུག་བ། དེའི་སྐོར་ལ་རྒན་ལགས་ཀྱིས་གསུངས་དང་། ད་དེ་དྲ་རྒྱ་དེ་ངས་དམིགས་སུ་བཀར་ནས་ག་ཚད་བཀག་དགོས་པའི་རྒྱུ་མཚན་དེ་ག་འདྲ་ཡིན་མི་ཤེས། ཕར་བལྟས་ན་ཨ་ནི་དགོན་པ་དེ་ཚོ་ལས་ད་ལྟ་འཇུ་བཟུང་བྱེད་མཁན་དེ་ཚོ་དང་ཕར་བཙུགས་ཡོད་ཀྱི་དེ་ཚོ་དེ་ད་བརྙན་ཐུང་འགྲོ་ཏོག་ཙམ་ཏོག་ཙམ་ཨ་ནི་ད་བརྒྱབ་ཡོད་ན་ད་དེའི་ས་དེ་ཕྱི་ལོགས་ལ་བསྐུར་འགྲོ་བའི་དོགས་པ་བྱས་ནས་བཀག་འགྲོ་མེད་འགྲོ་ངས་དྲན་ནས་ང་དོགས་པ་དེ་ཡོད་ལོ། མེད་དེ་ང་ད་དེ་ཚོ་དེ་དང་འབྲེལ་བ་རྩ་ནས་ཐུབ་ཀྱི་མི་འདུག་ལོ། ད་འབྲེལ་བ་མ་ཐུབ་ཀྱི་རེད་སོང་བ་རེད། དེ་ལས་ངས་གསལ་པོ་འདྲི་གི་ད་དེ་རེད་ཟེར་ནས་མཛུབ་བཙུགས་ཡོད་ས་ཅི་གང་ཐོན་མ་སོང་ལོ། ད་ཨ་ནི་ན་ནིང་སྔོན་མ་དེ་ན་མི་སེར་འཕྲོག་བཅོམ་གྱི་ལས་ཀ་དེ་ལས་ནུ་བའི་སྐབས་སུ་དེ་ན་ལས་ད་དེ་ཏིག་ཙིག་ཅིག་ཡོད་ལོ། ད་དེ་བའི་དུས་ནས་ནི་ད་དེ་སྐབས་སུ་2007་ལོ་ལ་རེད་ལོ། དེ་ཁྱབ་བསྒྲགས་ཅིག་བྱས་ཡིན་ང་དེ་ཁྱབ་བསྒྲགས་བྱེད་ས་དེ་རྙེད་ཀྱི་མི་འདུག་ད་ལྟ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་ཁྱབ་བསྒྲགས་བྱས་ལེ་ཡིན་ན་དང་ཨ་ནི་གཞན་པ་ག་ན་བྱས་ལེ་ཡིན་མི་ཤེས་ལོ། ང་ཅིག་ཁ་སང་ཉོ་དགོས་ཅིག་གིས་སོ་ཅིག་ཉོ་ཡི་དེ་དུས་ཚོད་དེ་ངས་དྲན་གྱི་མི་འདུག་ལོ། དེ་རེད། ད་དེའི་སྐོར་དེ་ལས་དཔེ་ཨ་ནི་མི་ནི་ཛ་དྲག་ཡིན་ནི་ཨ་ནི་ད་དེའི་སྐབས་སུ་ལས་དཔེ་མ་སྲིད་དགོན་པ་སྒོ་འབྱེད་ཀྱི་བས་རྒྱ་མི་དམག་མི་མང་པོ་བབས་ནས་དེ་ནི་དཔེ་མ་སྲིད་པ་དཀའ་ངལ་སྤྲང་པོ་སྤྲད་འགྲོ་རེད་ལོ། དེའི་སྐབས་སུ་ལས། ཨ་ལས་དེ་ད་ལྟ་དེ་གཏེར་ཁ་སྔོག་འདོན་སྐབས་ གཏེར་ཁ་སྔོག་འདོན་དང་ཨ་ནི་གློག་ཁང་རྒྱག་ཡ་དེ་ལས་རྐྱེན་བྱས་ནས། དེ་ཡུལ་མི་དང་ཨ་ནི་ད་ལྟ་དགོན་པ་མེད་པ་ཡར་ལངས་ནས་སྡོམ་བརྩིས་ནས་ད་དེ་བསྡད་མི་ཆོག་ཟེར་ནས་ད་ངེད་ཚོ་གི་ཨ་ནི་ད་ལྟ་མི་རབས་ནས་ཁྱོན་ནས་ཡོད་ས་གི་ད་ལྟ་བསང་གཏོང་ས་དེ་གི་གྲགས་ཚར་རེད་ལོ། དེ་མི་དགོས་ངེད་ཚོའི་རྒྱ་ལུགས་དེ་ནང་ལ་ཁང་བརྩེགས་བཞི་ཅན་གྱི་བརྩེགས་བརྒྱབ་ནས་དེ་ན་ཨ་ནི་དགོན་པ་དོ་དམ་གྱི་ཟེར་མི་ལས་བྱེད་གསུམ་གྱི་བཞི་གྱི་རྒྱུ་འདུག་རེད་ལོ་ད། ཨ་ལས། རྒྱབ་ཡོད་རེད། རྒྱ་ལུགས་དེ་ན་དགོན་པ་ལ་ག་ལེ་ཆུ་ཆུ་ལྟ་འོང་རེད། རྒྱ་ལུགས་དེ་ན་ལ་ཨ་ནི་ཁང་བརྩེགས་བཞི་ཐལ་ཡོད་མི་ཁང་པ་ཆེ་པོ་རྒྱབ་ཡོད་རེད། ཨ་ནི་བི་ལ་ཁ་རྒྱབ་རེད། དེའི་ནང་དེ་ན་ད་ཨ་ནི་དགོན་པ་དོ་དམ་པ་ཟེར་མཁན་དེ་ཉིན་མཚན་ཁོ་རང་མེད་སོང་བསྡད་ཡོད་རེད་ལོ་དེ། དེ་པར་འགྲོ་དེ་ན་ཡོད་ཅི་གང་མེད། དེ་གྲྭ་པ་སེ་ཡོད་ཅིག་གཅིག་གི་མིང་ལ་བསོད་རྡོ་ཟེར་རེད། གཅིག་གི་མིང་ལ་ལྷ་དགའ་ཟེར་རེད་ལོ། ཨ་ལེ་ལེ། སེ་ཡོད་ཅིག་དེ་གཉིས་ལ་ད་ལྟ་དེ་དུས་ཀྱི་སྙོམས་ལ་ཆ་ལ་གཅིག་ཡོད་རེད། ཨ་ནི་དམར་གསོད་བཏང་ཡོད་ཅིག་ཆ་ལ་ཨ་ནི་གྲྭ་པ་གཅིག་ཡོད་རེད། དེ་ལ་ཚེ་དབང་རིན་ཆེན་ཟེར་རེད། ད་ལྟ་གནས་བརྟན་སྒྲོལ་མ་ལྷ་ཁང་གི་རྒྱབ་དེ་ན་བཙོན་ཁང་ཅིག་ཡོད་ས་རེད། ལྷ་ས་ལ། དེའི་ནང་དེ་ཚེ་བཙོན་བྱས་ཚར་རེད་ལོ། ཨ་ལེ། དེ་ནས་ཨ་ནི་ད་ལྟ་ང་ཚོ་ཨ་ནི་ང་གི་སྤུན་ཀྱག་འགྲོ་གི་རེད་ལོ། སྤུན་ཀྱག་རེད། ད་ལྟ་ཨོ་མི་འདི་གི་ཚེ་བཙོན། ང་གི་ཨ་ལེ་ཨོ། སྤུན་ཀྱག་རེད། ད་ལྟ་ཚེ་དཔག་ཟེར་གྱི་ཡོད་རེད། ཚེ་དཔག་ཟེར་མཁན་དེ་ལོ་ད་ལྟ་ཨ་ནི་བཙོན་ཁང་ནང་ལ་དེ་གི་རྐྱེན་བྱས་ནས་ད་ཨ་ནི་ད་སུ་ཡིན་ཟེར་བལྟས་ནས་ཨ་ནི་དྲ་ཁང་གི་ཉོ་བའི་སྐབས་སུ་དེ་ནང་ལ་དེ་ཚེ་དཔག་ཟེར་མཁན་དེ་གི་དེ་རྟགས་འདི་རྒྱ་ལ་བོད་རང་བཙན་ཡིན་ཟེར་མི་འདི་རྒྱ་ལ་ཨ་ནི་བྲིས་ཁ་གྲོགས་དེ་ནི་ཞལ་འདོན་ང་འུ་ཞལ་འདོན་ཁག་དེ་ནང་ལ་དེ་ནི་ཨ་ནི་ད་ལྟ་ཅི་ཟེར་གོ་ད་ལྟ་བོད་རང་བཙན་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ཟེར་མི་ཞིག་ད་དེ་ཚོ་ལ་སོགས་པ་ཞིག་ཁོང་གིས་ཨ་ནི་དེ་ཚོ་ལ་ཡོད་དེ་གི་རྐྱེན་བྱས་ནས་ཨ་ནི་ལོ་3་མེད་མེད་དུ་བཙུགས་འགྲོ་རེད། ལོ་གློག་ཁང་རྒྱག་ས་དེ་ང་ཚོ་དགོན་པ་གི་འཁྲིས་ལ་རེད། དགོན་པ་གི་འཁྲིས་ལ་རེད་བ། དགོན་པ་གི་འཁྲིས་ཅིག་ཅིག་དེ་ན་ཨ་ནི་གཞི་བདག་འབུ་རང་ཟེར་གྱི་ཡོད་རེད་ལ། དེ་གི་འཁྲིས་ལ་རེད་ལོ། ད་རི་ཉེ་ས་དེ་དེ་བས་མར་ཡོད་རེད། ཧ་ནང་དེ་ནས་ཡར་ལྟ་ཆེ་སོ་ད་ཧ་ནང་ཆུ་ཚོད་3་ཞིག་ཙམ་ལམ་ཁ་རེད་ལོ། རི་ཉེ་ས་དེ་དང་དེ་གཏེར་ཁ་སྔོག་འདོན་བྱེད་ས་དེ་གཉིས་མཉམ་པོ་བསྡད་དེ་ཡོད་རེད། དེ་ལོགས་ཀ་རེད། མ་རེད་མ་རེད། ད་རི་ཉེ་ས་དེ་ལོ་ད་ལྟ་གཏེར་ཁ་སྔོག་འདོན་བྱེད་ས་དེ་སྤྱིར་བཏང་ངེད་ཚོ་སྡེ་བ་གཅིག་གི་ས་ཆ་ན་མ་རེད་ལོ། ད་ལྟ་སྤོ་ལོ་གི་སྡེ་རེད་ཚང་མ་རེད། ཡིན་ན་ཡང་དེ་གཉིས་ས་ཐག་རྒྱང་མེད་འདྲ་ཡིན་ན་ས་ཐག་ཏིག་ཙམ་ཐག་རིང་པོ་འདྲ་རེད་ཚར་རེད་ལོ། དེ་ནས་ད་ལྟ་དེ་འབྲི་ཆུ་ཅིག་འགག་ཡོད་རེད་བ་ལ། འགག་དུས་ཙམ་པ་ལ་དེ་ནས་རྒྱ་མི་གཞུང་ངོས་ནས་དེ་མ་ཆུ་དེ་མ་བཤང་ཡ་ཆེད་དུ་ལས་ཀ་བྱས་ཡོད་རེད། དེའི་སྐོར་ལ་ཅིག་གསུངས་དང་། ལགས་སོ་ལོ། ད་དེའི་སྐོར་ལ་ཅིག་བཤད་ན་ཨ་ནི་ད་རེས་སྔོན་མ་ཏིག་ཙིག་ཅིག་ཞུས་ཡིན། དེ་ཡིན་ནའང་ད་དེ་ཆ་ཚང་ཅིག་རེད་མ་སོང་ལོ། དེ་བས་དུས་ད་ ད་རྒྱ་མི་གིས་སྤྱིར་བཏང་བྱས་ན་ཨ་ནི་རྒྱ་མི་སྟོབས་ཆེན་རྒྱལ་ཁབ་ཡིན་ཟེར། ཧ་ལས་རྫས་ཟེར། འཛམ་བུ་གླིང་ལ་ད་གྲགས་འདོད་ཀྱི་ཁྱོན་ཟེར། དེ་ནས་རྒྱུ་དང་མི་གཉིས་ཁོག་ལ་ཅི་གང་གིས་ཨ་ནི་ཤུལ་ཡ་ཅི་གང་མེད་ཟེར་འདོམས་ཚུལ་བཤད་བཞིན་ཡོད་རེད་ལོ། དེ་ནས་ཨ་ནི་བོད་ནས་གཏེར་ཁ་སྔོག་འགོག་གསེར་དང་རྡོ་དང་དེ་ཚོ་ལ་སོགས་པ་དེ་གཏེར་ཁ་སྔོག་འགོག་བྱས་ན་དགའ་སྒྲིག་ཡི་ཨ་ནི་60་70་100་200་གི་དེ་ནས་ཡང་དབའ་ཐུག་བཞིན་དུ་ཨ་ནི་ཟེར་རེད། ད་རྒྱ་མི་གིས་དེ་གི་ཆུ་བཀོག་རྫས་དེ་གི་ཨ་ནི་བཀག་རེད་ལོ། ད་ད་རིང་ངེད་ཚོ་གི་སྡེ་དགོན་གཉིས་དེ་ལས་དཀའ་མོ་དེ་འབྲི་ཆུ་འགོ་ཨ་ནི་དཀའ་མོ་དེ་འདྲ་གི་གནད་འགག་རྩ་ཆེན་ཐུག་དགོས་དུས་ད་ས་བརྐོ་རྫས་དེ་དུས་ལྔ་ཚད་ཅིག་གི་ཡོད་མ་རེད་ལོ། ད་དེ་བས་དུས་དེ་ནི་ད་དེ་འདྲ་ཅིག་ལྟ་དུས་ཨ་ནི་འཛམ་གླིང་གི་ཨ་ནི་ཅིག་ལྟ་བསྡད་ཡོད་རེད། དེ་སྟོབས་ཆེན་རྒྱལ་ཁབ་ཏུ་མི་དགོས། ད་ལྟ་ཨ་ནི་ཚོང་པ་ཆེ་བ་དེ་ཚོ་ལས་དགོས། ད་དེ་ཚོ་ཡོད་རེད་ཨ་ལོ། དེ་བས་དུས་ངས་ལྟ་སྣང་སྡུག་པོ་ཅིག་བྱས་སོང་བསམ་ནས་ང་རང་ངོས་དཔེ་མ་སྲིད་པ་ཨ་ནི་ལྟ་སྣང་སྡུག་པོ་ཅིག་ད་བྱས་སོང་བསམ་ནས་ཚོར་སྣང་དེ་འདྲས་བྱས་སོང་ལོ།